ང་དང་སྒྲོལ་མ་མཉམ་དུ་རག་སོང་། ཨ་དེ་སྲུ་མོ་འདི་གི་ཁྱོ་ག་ཨའུ་རྒྱལ་མཚན་ལགས། སྲུ་མོ་འདི་ག་ཐེངས་མ་དང་པོ་ཐུག་གོ་ད། སྲུ་མོ་འདི་གི་བུ་ཆུང་བ། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་། ང་ཚོ་ད་རེད། ཐུག་བྱས་ནས་ཁྱེད་རང་ཚོར་བ་ག་འདྲ་བྱུང་སོང་། ཚོར་བ་དཔེ་སྐྱིད་པོ་བྱུང་སོང་། ད་ནི་བལ་ཡུལ་ལ་ཐེངས་མ་དང་པོ་སླེབས་རེད། སྲུ་མོ་ཐེངས་མ་དང་པོ་ཐུག་རེད། སྲུ་མོ་ནང་མི་མཉམ་དུ་ལ། ཉི་མ་ནས་ཡང་ཁ་པར་ནས་འབྲེལ་བ་བྱས་ཏེ་ར་ང་ཚོ་ཝ་ཚེབ་ནས་ཕར་སྐད་བཤད་ཚུར་སྐད་བཤད། ཡ་ཞིག་མ་ཞིག་ཀརྨ་ཚང་དང་སྤུན་ཀྱག་འདྲ་ནི། ཁ་སང་སྤེན་པ་ཡང་ང་ལ་ས་ཞོམ་དེ་གི་ངོ་ཤེས་ང་ངོ་ཤེས་ང་ཚོ་སྤུན་ཀྱག་དྲུག་ལེབ་ཨ་ས། ཨ་དེ་ལ་ཡ་ཞིག་མ་ཞིག་སོང་དེ་ཞུ་གེ། ཅི་བྱ་རེད་ཅི་ཚང་མ། བོང་སེ། ཁོ་ཉིན་མ་རེད་ལེ། ད་ལབ། ད་ལབ། ཨ་ནི་འདི་གི་ཡང་དེ་རིང་ཁོ་རང་ཚོ་གི་ད་ལྟ་དེ་སི་ནོ་ལའིན་ཧོ་ཊེལ་གྱི་རུམ་དོ། སི་ནོ་ལའིན་གྱི་ཧོ་ཊེལ་དེ་རུམ། དེ་ཅིག་ནི་ང་ཚོ་རྣམ་པ་ཚོ་གི་རུམ་ཊུར་འགྲོ་ཅིག་ཁྲིད་སོང་། ཨ་ནི་དོན་གྱི་ཡིན་ལ་ཡིན། ཐུབ་བསྟན་ལ་ནང་དུ་ཕུད་དང་། ཨ་མ་གི་སྐྱིད་ཏོག་ལ་ར། ཚང་མ་དང་ཆུང་། ཨ་ཡེ་གི་བིའུ་དེ་ཡང་འདི་འདུག་ད་དེ། ག་ལ་ཁ་རེད་ད་སྨྱོན་པ་རེད་ལས། ད་སྐྱིད་ཏོག་ད། འོང་འདུག་ད་སྲུ་མོ་མེ་ཡོ་བ་དེ་སྲུ་མོ་འདི་ཚོ་ར་སུའི་མིང་པུལ་དེ། སོ་ན་བར་ད་ཚང་མ་འདུག་ཨོ་ད། ཉག་པོ་འདུག་ད། ཨ་ཀྱི་རུམ་ཉག་པོ་འདུག་གི་ཨོ་རྒྱན་ཚེ། གསང་སྤྱོད། གསང་སྤྱོད། གསང་སྤྱོད་དེ་འདྲ་འདུག་སྟེ་ཧང་སང་ཡག་པོ་ཞིག་འདུག་སྟེ། ཧྥེ་སི་ལི་ཊི་ཧང་སང་ཡག་པོ་འདུག་སྟེ། འདི་སུང་འདི་ས་རེད་འདུག་སྟེ། འདི་རེད་བདེན་པ། ཨོ་ཁེ་ད་དེ། ཀམ་ཚང་ལ་ཡང་ཅིག་བྲིས་ཏེ་ཤི། ཨ་ལེ། ད་དེ། ག་ལེ་ག་ལེ་བྱས་ཀུ་ཅི་ཀུ་ཅི་རྒྱབ་རྒྱབ། ད་མ་ཆག་ཨོ་དེ། འདི་ཧེ་ཏྲ་འདི་ཡག་པོ་ཤེས། འདི་རེད་བ་ད། འདི་ལེ། ད་ང་ཚོ་ཀེམ་ར་ནང་གཅིག་ཡོད་ད། ཚང་མ། འདི་རུམ་འདི་ག་ཚོད་ཡོད་ཡ། སྲུ་མོ་གི་བུ་ཆུང་བ་གི་འདི་ཆུ་བ་ཅིག་ཁ་ས། ཧན་ཌལ། ཧན་ཌལ་ཆུ་བ་མེ་ནེཇ་ཚང་མ་ཡོད། ཇི་ལྟར་ངོ་མ་སྲུ་མོ་བུ་ཆུང་བ་རེད་ཞིག་དེ་ཁོ་རང་རེད་ཤག་དེ་ལོ་གཉིས་ས་ཆུང་གི་རེད། རེད། ལོ་གཉིས་ཡོད་སོང་། ཅི་ག་ནི་ད་ནི་ཡོང་ཡིན་ན་ན་ར་དེ་ཌིས་ཀའུན་ཊི་རག་ཡ་རེད་ད། ད་ལ། ཡང་དེ་ར་བེ་སི་ད་ནི་ཡོང་ཡིན་ན་ན་ཌིས་ཀའུན་ཊི་རག་ཡ་རེད་ད། It was a mini kitchen. རེད། ཧང་དུ་ར། ཨ་ལེ་འོང་འདུག་འདུག་དེ། Family kitchen. ཡ་མི་ནི་ཀི་ཆན་སོ་སོ་ཕེ་མི་ལི་ཞིག་འདི་ན་ར་དེ་ཡང་དེ་ཁ་ལག་བཟོས་དང་། ཧང་སང་། གཙང་མ་འདུག་ཨ་རུང་། ད་རེས་དེ་ཀ་ལར་ངས་འགྲིག་མི་འདུག་ལ་རེ་ངས་ལ། དུང་དཀར་མ་ར་ནི་གར་འགྲིག་མི་འདུག་ལ་གར། འགྲིག་ཤག་འགྲིག་ཤག་ད་རེས་བཤད་དེ་དུང་དཀར་འདི་སྐད་ཅེས། དུང་དཀར་སུ་མོ་མེ་ཁོ་ཏྲ་ཆེན་པ་དེ་རེད། དུང་དཀར་མེ་ནེ་ཇར་རོ་ལོ་ཉར་རེད་ཟེར། དེ་ལ་སུ་མོ་མེ་རེད་ད། དེ་ལ་ནང་མི་ཡིན་ཅི་ལེན་ན་རོ་སྤུ་གུ་དང་ཨ་རི་ལ་ཁ་ལག་བཟོས་དང་སྙིང་རྗེ་ཡང་འོ་དེ་ལ་ཡག་པོ་ཐུག་ཇོ་མོ་དེ་ཤ་ང་ཚོ་ལེན་དེ་ཤ། ཁྱོད་ཤེས་ནས་དེ་ཤོག་དེ་ཁྱོད་ཡིན་དེ་ཕར་འདུག་ལ། དེ་ཤ་ལ་དེ་ཧྲུམ་དེ་ལ་དེ་ཤ་གི་རེད། རི་སེབ་ཤིན་དེ་རེད་དོ། རི་སེབ་ཤིན་དེ་རེད་ཤག་རི་སེབ་ཤིན། ནི་ད་ཏིས་ཅིག་ལོ་བགྲེས་པ་ཚོ་ཡིན་པ་ན་ར་འདི་ནས་ཡོང་དུས་ཙམ་པར་ལིབ་ཡོང་ས་འདུག་བྱེད་པ་དེ། དུས་ཀྱི་འདི་ཡང་གཟུགས་པོ་རང་བཟོས་ཡིན་ན་ར་དེ་དེ་ནས་རྡོ་རྒྱ། རུམ་འདི་ལ་ཡ་མ་རེད་བློག་ལ་ཡ་མ་རེད། ཨ་ནི་དེ་མ་འོངས་པར་བ་ཐུགས་རྗེ་བཀའ་དྲིན་གཟིགས་འདེམས་ཕན་ཡིན་ལ་ན་ར་བ་ཁྱེད་རང་ཚོ་100%ཌིས་ཀའུན་ཊི་རག་ཡ། ད་རང་རུམ་ཧང་སང་ཡག་པོ་འདུག་ད་དེ་རིང་འདིར་ང་ཚོ་ཀེམ་ར་ནང་། ཨོ་ཁེ། I don't know. རུམ་གྱི་འདི་ག་བ་རེད་འདི། སི་ནོ་ལའིན་རེད། སི་ནོ་ལའིན། སི་ནོ་ལའིན་རེད་ཤག་ཊི་ཝི་ལ་ཚང་ཕེ་མི་ལི་རུམ་རེད་ལ་ཟེར། སི་ནོ་ལའིན། འདི་སྐུ་ཞབས་ཀྱི་སྡོད་ས་རེད། སྐུ་ཞབས་ཀྱི་སྡོད་ས་རེད། འདི་རང་ཕེ་མི་ལི་རུམ་རེད་ལ་ཊི་ཝི་དང་ལི་ཝིང་རུམ། འདི་དགེ་བཤེས་ལ་སྐུ་ཞབས་ཀྱི་སྡོད་ས་རེད། དཔེ་ཆ་དང་ཀློག་འདི་ནང་ལོགས་བཟོས་ཤག་ཨིན་ཇི་བཟོས་འདུག་ད་འདི་ཡང་ཁྱོད་རང་ད་འདི་རུམ་འདི་བ་འདི་ད་ཞུ་འདུག་ད་འདི། ཝ་ཤིང་མེ་ཤིན་ཚང་མ་འདུག་རེད་ཨ་ནི། ཚང་ཚང་ནང་མི། མི་མང་པོ་གྲུབ་ལ་གོ་ལ་ངེས་ཡིན་ན། ཨ་ལ་ཅི་འོ་ར། དེ་ཕན་ཉེ་དེ་ངེས་རེད་ལ། ཨ་ལ་ལ་འདི་ཡག་པོ་འདུག་ད། སྐྱིད་པོ་ཧང་། ད་འདི་འདི་ལ་སོ་སོ་ནང་མི་འདྲ་བོ་ནི་མང་པོ་ཡོད་ན་ར། ཨ་ནི་དེ་སྐྱིད་པོ་ཕྱིན་དེ་ལ། ཧོ་ཊེལ་སི་ནོ་ལའིན་ར། འདུག་སི་ནོ་ལའིན་ཧོ། ཨ་མ་དེ། ཧོ་ཊེལ་སི་ནོ་ལའིན་རེད་ཤག་ཁྲའོ་ནི་ལ་རེད་ཤག་ད་ལབ་འདི་མཉམ་དུ་ར་ཉིད་ཀྱི་ཕོན་ནམ་བར་ཅིག་བཞག་གི་ར། ཌི་སི་ཀའུན་ཊི་རྒྱག་གི་ཡ་ར། དེ། ཁྲུ་བ་དེ་ཧང་སང་ཡག་འདུག་ད་དེ། འདི་རྒྱག་གི་རྒྱག་རེད་ཤག་ད་འདི་རུམ་ནི་ཧང་སང་ཡག་འདུག་ཁ་སང་ང་ཚོ་འདི་ཆེ་ནལ་འདི་ཡང་དེ་ཅིག་འདུག་རོ། དེ་དམིགས་བསལ་གྱི། དེ་རུམ་འདི་སྐྱིད་འདུག་ར། དཔེ་སྐྱིད་འདུག་ཆ་ཚང་ཅིག་ད་ལྟ་སྤྱི་བཏང་གི་དེ་རིང་རོ་དེ་ལ་མི་གཅིག་གཉིས་ཤིག་དེ་བསྡད་ཤག་ལ་ཡིན་ཅི་བ། འདི་གི་ནང་ལ་བལྟས་ཤིག་ཧང་སང་ཡག་ང་དེ་སྙིང་རྗེ་ཤོས་འདི་དང་སྟེ། ཝེ་དེ་ནི་མ་དེ་ཚར་ཤག་བི་ཌིའོ་ནང་ལ་ང་ཚོ་གུང་ཟས་ཟ་བསྡད་ཡོད་ལ་འོ་ར། ལ་ལ་ལ་ད་ལ་ད། ད་ལ་ལ་ད། ང་ཚོ་གུང་ཟས་ཟ་བསྡད་ཡོད། ངོ་ལ་བྱས། ཀུན་བཟང་ལ་བྱས། ཀུན་བཟང་ལགས་ཀྱི་ཨ་མ་ལགས་ཨ་མ་འདི་ལ་བྱས། ཨོ་རྒྱལ་མཚན་བྱས། ཨ་ནི་རབ་ཡོད་སི་ལ། ད་ཐུབ་བསྟན་སི་ལ། ད་ནང་བཞིན་ཐུགས་རྗེ་བཀའ་དྲིན་གྱི་གཞས་པ་གྲགས་ཅན། ཨ་ནི་འབུམ་ལགས། ཨན་ཇིར། ཨན་ཇིར་ལ་ལ་ལ། ང་ཚོ་གོ་རེ། ང་རེ་དཀའ་ལས་ཡོད་ཟེར། ལག་ཤེས་མེད་ན། མེད་ང་ཚོ་གསུམ་གྱིས་ད་འགོ་ཁྲིད་པ་རེད། ད་བཞི་ཡོད་བཞི། གཞས་བཏང་མཁན་གསུམ། ཨ་ནི་ཧོ་སི་ཊི་དང་མཉམ་དུ་ཆོབ་ལ་ངེས་ཡོད་ཆོབ། འོ་འདི་ཐུགས་རྗེ་བཀའ་དྲིན། འོ་འདི་བཞི་ང་ཚོ་བཞི། ད་ཁོ་གེ་སི་ཊི་རེད་ད། གེ་སི་ཊི་སིང་གར། ང་ཚོ་ཡི་ད། ངས་ད་ང་ཚོ་ཊིམ་ནང་ཡོད་རེད་ད་ར་ཡིན་ཞེས་ད་ཁོ་ད་སློབ་གྲྭ་དང་འདི་ཕྱིན་ནས་དཔེ་ཁག་པོ་ཆགས་ས་ག་པ། ཀུན་བཟང་། དེ་ཤ་ལྷོད་ལྷོད་ཅིག་སླེབས་པ་ཆོ་ཆོ་མི་འདའ། གཅིག་པུ་ཡིན་པས། ལ། གཅིག་པུ། ཨོ་ད་དེ་ཁོ་ཚོ་གཞན་པ་ཕར་འགྲོ་ས་ས། གོང་བུ་དང་ཁོ་ཚོ་ཡོད་ར་ང་ཚོ་གཞས་བཏང་ཉེ། ཁོ་ཚོ་ལ་སྨན་ཁང་ཅིག་སྐོར་རྒྱག་རེད། ད་དེ་བསྟན་ཆོས་ཡ་ལ་བརྙན་པ་ཆོ་ཆོ་མིན་ཨམ་ལ་སོ། ཨོ། བསྟན་ཆོས་ཡ་ལ་ཕྱུག་པ་ཅིག་བྱས། ཕྱུག་པ་ཅིག་ནི་ཁོ་ཚོ་ཊིམ་ལ་ཡོད་དེ་བརྙན་པ་ཆུང་ཆུང་ཡོད་ད། ཨོ་ཐུགས་རྗེ་བཀའ་དྲིན་ལ། ཐུགས་རྗེ་བཀའ་དྲིན། ཁྱེད་ཚོ་ཡང་བོད་ཡིག་ལ་དེ་གའི་ད་ལྟ་ཊིམ་ལ་ཡང་། བརྙན་པ་ཆུང་ཆུང་ཅིག་ར། ལགས་སོ་ཐུགས་རྗེ་གནང་། ད་བསྟན་ཆོས་ཡ་ལ་ཕྱུ་པ་འོ་འཇུ་སྐེ་རགས་ཅིག་བརྙན་པ་སྤྲད་སོང་འོ་ཅོ་ཅོ་གིས། ཨ་རིག་ར་རྟེན་འབྲེལ་མཚོན་བྱེད་ལ་འགྲིག་ར། རེད་རྟེན་འབྲེལ་མཚོན་བྱེད། ཝའོ། ད་མ་ལས་ད་བསྟན་ཆོས་ཡ་ལ་ཕྱུ་པ་ཡོད་རེད་ཡ། སྐེ་རགས་སྙིང་རྗེ་ད་ཕྲུ་གུ་ལ་པའི་སྐེ་རགས། ཐུག་དེ་ཆེ། ཨ་ཅིན་ཅིན་དེ། ཟེར་ལོ། བུ་མོ་5000་ཞིག་ཞལ་འདེབས་ཡོད་ད་ལོ། ཨ་ལས་ལགས་སོ་ཆོས་ཡེ་ཤེས་ཡང་བེ་ར་བེ་སེ་ཡང་ཕེ་ཝ་རི་ཊི་ར་ཡང་ང་ཚོ་གི། ཨ་ཐུགས་རྗེ་གནང་། བེ་ར་བེ་སེ་གི་ཕེ་ཝ་རི་ཊི་བྱས་འདི་ད་ལ་ཀ་ལ་སིག་དེ་ཡང་ང་ཚོ་ཡི་དཔེ་དགའ་ཡི་ད། ལགས་སོ་ཐུགས་རྗེ་གནང་། འདི་ད་ལ་ནི་དཀའ་མོ་སོང་ད་ཡིན་པ་ར་མ་རེད་ཨ་ཅོ། ཧོ་ཡིན་ཅི་ཅོ། ཁྱེད་ཚོ་ཡང་ཁ་ལག་ཞིམ་པོ་ཞིག་ཟ་ལོ། ལགས་སོ་ཆོས་ཐུགས་རྗེ། ད་ནེ་པཱལ་བལ་ཡུལ་ལ་སླེབས་ར་ཨ་མ་ལ་སི་ཊོར་གི་ཐུགས་རྗེ་བཀའ་དྲིན་ལ། ང་ཚོ། ཁྱོད་རང་གི་གུ་རུབ་ལ་ར། ཨ་ཐུགས་རྗེ་བཀའ་དྲིན་གྱི་ཊིམ་ལ། ཊིམ། ཨ་ནི་ཡིན་པ་ཡིན་ལ་ཟེར་ཡ། ཁ་ལག་ཡག་པོ་ཞིག་ཟ་ན་མཉམ་དུ་བསྟན་ཆོག་ཆོག་ཞལ་འདེབས་སློང་ག་ལེན་ན་ཡང་ཏིང་མར་ད་ཡ། སེམས་པ་སྡུག་ཡོད་ད་ཡ། རེད་རེད། དེ་ཞུ་ཞུ་བདེན་པ་རེད། སེམས་པ་སྡུག་ཞལ་འདེབས་ལས་དུ་ཛ་བར་ཛ་སི་ར་མི་ཕ་ཆོ་ལ། ཧུ་ནི་ར་དང་པོ་ཡིན། ཨོ་ཡ་ཨ་ནི་ཡིད་ཆེས་ཐུགས་རྗེ་གནང་། འདི་ང་ཚོ་གི་ཐུགས་རྗེ་བཀའ་དྲིན་ཊིམ་ད་རིང་། ད་ང་ད་ཐེངས་མ་དང་པོ་ཆགས་ཀྱི་རེད་བལ་ཡུལ་ལ་ཡ། ཨོ་དེ་ཨ་ནི་ཆེ་ཆུང་ངོས་ནས་ར་ང་ཚོ་ཊིམ་ཆེད་དུ་ར་བརྙན་པ། ཁ་ལག་ཟ་ལ་ནི་དངུལ་གནང་སོང་ཐུགས་རྗེ་གནང་། འདི་མཉམ་དུ་ལ་བསྟན་ཆོས་ཡ་ལ་ཨ་ནི། ཕྱུ་པ་འོ་འཇུ་སྐེ་རགས། The favorite YouTuber, one of the favorite Tibetan YouTuber ནི་ཡང་འདི་ཕྲུ་གུ་ལ་དམིགས་བསལ་གྱི་རེད་ཡ། བསྟན་ཆོས་ཡ་ཕྲུ་གུ་མ་སྐྱེས་སྔོན་ནས་འབྲེལ་བ་ཡོད་རེད་ད་ཡ། ད་ཕྲུ་གུ་ལོ་2་ཆགས་སོང་ད་དུས་ཚོད་འདི་ནས་མགྱོགས་པོ་འགྲོ་གི་ད་དམིགས་བསལ། འོ་དེ་བཞིན་ཁོ་ལ་བརྙན་པ་ཆུང་ཆུང་ཡིན་ད། ལགས་སོ་ཆོས་ཐུགས་རྗེ་ཆེ། ཆུ་དེ་ག་ནས་ལེན་འོང་། འདི་ཆུ་ད་ག་རང་ནས་ལེན་རེད། ང་ཆུ་བ་ནས་ཕར་ཤིང་ནོར་འདུག་དེ་ཤིང་ནོར་བ་དང་སྦྲུལ་གཅིག་ལས་ཡོད་ས། ཨ་ལེ། དེ་མ་ངས་ཁ་ལ་སྦྲུལ་ཤ་དང་སྦྲུལ་གཅིག་རྒྱལ་པོ་དེ་མ་ཁྲོས་ཁྲོས་ཁྲོས་ཕར་སྦྲུལ་བ་དང་འགགས་སོང་། དེ་ནས་ཁོ་ཐར་འགྲོ་རྒྱལ་པོ། དེ་ནས་ཁོ་གཡུག་བཞག་འགྲོ། དེ་ཤ་དང་ཚ་བ་ཟེར། ད་ང་ཚོ་ད་ལྟ་དེ། ཨ་ནི། ཀླུ་མོ་གན་རྐྱལ་ར། ཀླུ་གན་རྐྱལ། ཀླུ་གན་རྐྱལ་རེད། ཀླུ་གང་ལས་རེད་ཉོ་དེ་ར། ཀླུ། ཀླུ་གན་རྐྱལ། ཀླུ་གན་རྐྱལ་མཇལ་ག་སླེབས་ཡོད། དེ་རང་བྱོན་རེད་ས་སའི་བ་ནས་ར། རང་བྱུང་། རང་བྱུང་། ཨ་ལེ་ལེ། ཁོ་རང་སྔོན་མ་ངལ་གསོ་རྒྱབ་དེ་ཟེར་རོ། ཨ་ནི་བྱས་ལ་གཉིད་ཤོག་ཨེ་ནི་ཅིན་དེ་ལ་ནི་ཁོ་རང་ཨེ་ནི་ཆ་ཡིན་ཟེར་རོ། ཡ། སྔོན་མ་ཁོ་རང་དེར་ངལ་གསོ་རྒྱབ་རེད་ཟེར། ངལ་གསོ་རྒྱབ་དོ། ངལ་གསོ་རྒྱབ། ངལ་གསོ་རྒྱབ་དེ་གོ་ཟེར་ཨ་ནི་བྱས་ལ་ཁོ་རང་གཉིད་ཁུག་དེ་ར་ཁུག་དེ་ཟེར་ཨ་ནི་ཞིང་ཁ་མོ་ངེ་ཅིག་སླེབས་དོ། ཨ་ནི་ཁོ་གཉིད་ཏོ་བཏང་ཟེར་རོ། མ་སོད་དོ། ཨ་བྱས་ལ་ཁོ་རང་གཉིས་བར་ཀ་མེད་ཡ་མང་ཆེ་བྱུང་ནི་ཨ་ནི་ད་ཁོ་རང་གི་དེ་རང་བཞག་ཡ་གི་འདི་ཆགས་དོ། ཨ་ལེ། ཁོ་རང་ད་འདུག་ར། ཁོ་རང་འདྲ་བོ་འདི་ཐར་ས། ཨ་ལེ། ཁོ་དེ། ཨོ་ད་ང་ཚོ་ཀླུ་མོ་གན་རྐྱལ་མཇལ་ས་ཡིན་པ། ཨ་ནི། འདི་གི་ཧ་ད་སྐུ་གི་སྐུ་དེ་རང་བྱོན་རེད་དོ། འདི་མགོ་ལ་ཡ་དབུ་ལ་ཡ་ཧ་ས་འདི་ཡོད་ས། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཆུང་ཆུང་ཅིག་ཡོད་རེད་ལ་ས། འདི་ཁོང་ཚོ་གི་རས་སེར་པོ་ཅིག་གིས་འདི་ཡ་གཡོགས་ནས་བཞག་བཞག་ར། འོ་འདི་མཇལ་གྱི་མི་འདུག་ཞེས་པ་ཚང་མ་མཇལ་སོང་།